ཚེག་གཅིག་དང་གཉིས། ད་བཞི་ཚེག་དགོངས་དག་བཞི་ཚེག་གཅིག་དེ་གྲོས་ཆོད་དེ་ཡར་སྙན་སྒྲོན་ཞུས་ཚར་བ་བྱས། བཞི་ཚེག་གཉིས་དེ་ལ་ཚོགས་ཆུང་མང་བ་གིས་དགེ་རྒན་ཉིན་མོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་དེ་ལ་གནང་དགོས་འདུག་ཟེར་ནས་གྲོས་ཆོད་བཞག་ཤག་གྲོས་ཆོད་བཞག་ཡོད་ཙང་གྲོས་ཆོད་འདི་ལ་ཡང་སྔོན་གླེང་ཅིག་མ་བཞག་པ་ཡིན་ན་འདི་ལས་དོན་གལ་ཆེན་པོ་ཅིག་ཡིན་ཙང་ང་ཚོས་ཀྱི་སྔོན་གླེང་ཅིག་རྩ་བའི་རྒན་ལགས་རྣམ་པ་ཚོ་ཚང་མས་ཀྱི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐུ་ཚེའི་ལོ་རྒྱུས་དེ་ང་ཚོ་ཞུ་དགོས་མ་རེད། ད་ཡིན་ན་ཡང་འགྲོ་སྟངས་འགྲོ་ལུགས་ཅིག་ཆ་ནས་སྔོན་གླེང་ཅིག་བཟོ་འགོད་ཅིག་ཞུས་ཡོད། འདི་ངས་སྙན་སྒྲོན་ཞུ་གི་ཡིན། འདི་རྗེས་གྲོས་ཆོད་དེ་མར་ལྗགས་ཀློག་ཞུ་ཆོག་པ་བྱས། སྔོན་གླེང་། བཀའ་བློན་ཁྲི་ཟུར་སློབ་དཔོན་ཆེན་མོ་སྐྱབས་རྗེ་ཟམ་གདོང་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ནི་ཕྱི་ལོ་1939ལོར་བོད་མདོ་ཁམས་འཇོལ་ནག་འབྲུག་ཏུ་སྐུ་འཁྲུངས་ཤིང་། ཕྱི་ལོ་1959ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕེབས་རྗེས་སུ་རྒྱ་གར་དུ་བཙན་བྱོལ་ལ་ཕེབས་པ་དང་། ཕྱི་ལོ་1960ལོར་རྡ་སར་བཀའ་འགུག་གནང་བ་བཞིན་ཕེབས་ཏེ། བཙན་བྱོལ་བོད་གཞུང་གི་སྲི་ཞུའི་ཞབས་སྣེར་ཞུགས་ནས་དགྲ་ལྷོར་གདན་གསུམ་གྱི་དགེ་འདུན་པ་རྣམས་ལ་ཐ་སྙད་རིག་པའི་སློབ་ཁྲིད་གནང་། ཕྱི་ལོ་1961ཟླ་བ་10པ་ནས་སིམ་ལ་གཏན་སློབ་ཀྱི་བོད་སྐད་དང་ཆོས་དགེ། ཕྱི་ལོ་1963ལོར་སིམ་ལ་གཏན་སློབ་ཀྱི་སློབ་སྤྱིའི་ལས་ཚབ། ཕྱི་ལོ་1964ལོར་གདོང་ལི་གཏན་སློབ་ཀྱི་བོད་སྐད་དང་ཆོས་དགེ། ཕྱི་ལོ་1965ནས་1970ལོ་མཇུག་བར་དགྲ་ལྷོ་གཏན་སློབ་ཀྱི་སློབ་སྤྱིའི་མཛད་ཁུར་བཞེས། ཕྱི་ལོ་1971ནས་77བར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་དང་། ཕྱི་ལོ་1977ནས་ཕྱི་ལོ་1988བར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་དང་ངེས་སྟོན་པ་གཅིག་ལྕོགས། ཕྱི་ལོ་1988ནས་2000ལོ་མཇུག་བར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངེས་སྟོན་པའི་མཛད་འགན་བཞེས། ཕྱི་ལོ་1994ནས་95བར་རྒྱ་གར་ལྟ་གྲུབ་ཉམས་ཞིབ་ལྷན་ཚོགས། Indian Council of Philosophical Research གི་རྒྱལ་ཡོངས་སློབ་སྟོན་པའི། National Lecturership མཚན་གནས་འབུལ་བཞེས་དང་། རྒྱ་གར་གྱི་གཙུག་ལག་སློབ་ཁང་ལྷན་ཚོགས། Association of Indian Universities གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མིའི་ལས་རྒྱུན་ཐེངས་དྲུག་དང་། དེ་རྗེས་ཚོགས་གཞོན་དང་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་། ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་གཙོ། རྒྱ་གར་དབུས་གཞུང་གི་མཁས་དབང་སློབ་སྟོན་ལྷན་ཚོགས། Expert Advisory Committee, Ministry of Culture, Government of India གི་ཚོགས་མི་སོགས་ཀྱི་ཐུགས་འགན་རིམ་པར་བཞེས། ཕྱི་ལོ་1985ལོའི་ཟླ་བ་དྲུག་པའི་ཚེས་24ནས་26བར་ཤེས་རིག་ཚོགས་ཆེན་ཐེངས་གསུམ་པ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷན་ཚོགས་བསྐྱངས་ཤིང་། སྐབས་དེར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་ཤེས་ཡོན་གྱི་དམིགས་ཡུལ་ནི། ཤེས་བྱ་ཡོན་ཏན་འཚར་ལོངས་འབྱུང་ཐབས་ཁོ་ན་ཙམ་མ་ཡིན་པར། གཙོ་ཆེར་ཕྲུ་གུའི་ཤེས་རྒྱུད་དུ་གནད་སྨིན་སྒོ་གསུམ་ཡ་རབས་སྤྱོད་བཟང་ཚུལ་མཐུན་བག་ཡོད་ཐོག་སྤྱི་སྒེར་གནམ་འཕང་ཆོད་པའི་འཕྲལ་ཡུན་སྨན་ངན་ཡོང་ཐབས། གཡོ་འགུལ་བཟོ་བཀོད་དོན་ཚང་ཐུབ་པའི་རྩ་དོན་བསྒྲུབ་བྱ་གལ་ཆེ་ཞིག་ཡིན་ཅིང་། དེ་ཡང་ཤེས་ཡོན་ལམ་སྲོལ་ཚད་མཐོའི་མིག་དཔེ་ཡར་ཐོན་བྱེད་ཡུལ་ནུབ་ཕྱོགས་པ་ཚད་མར་ངོས་འཛིན་བྱེད་མུས་ཀྱང་། ནུབ་ཕྱོགས་པ་མཁས་པའི་ཉམས་ཞིབ་པ་ཇི་སྙེད་ཅིག་ནས་བོད་ཀྱི་རིག་གཞུང་རྒྱ་མཚོ་ལྟ་བུ་ནས་ལེགས་ཆ་མཁོ་སྒྲུབ་སྤེལ་ཐབས་བྱེད་བཞིན་པར་བརྟེན། རང་རེའི་རིག་གཞུང་ནང་དེ་ལྟ་བུའི་ཐུན་མོང་མ་ཡིན་པའི་བོད་ཀྱི་ཤེས་བྱ་རིག་གནས་གནའ་སྲོལ་ཤེས་ཡོན་སློབ་སྤེལ་བྱ་ཕྱོགས་ཁྱད་ནོར་རྣམས་གཅེས་སྐྱོང་བདག་འཛིན་ཐུབ་པ་བྱ་གལ་གཞི་རྩར་བཟུང་སྟེ། ཕྱིའི་རིག་གནས་ནས་ལེགས་ཆའི་དགེ་མཚན་ཇི་ཡོད་བསྡུ་ལེན་དང་འབྲེལ། སྤྱི་སྲོལ་བོད་ཀྱི་ཤེས་རིག་ལམ་ལུགས་སམ་ལྟ་བ་ཇི་ཡིན་བཟོ་བཀོད་དང་འབྲེལ་ལམ་ལུགས་གསར་གཏོད་གནང་རྒྱུ་ཐུགས་གལ་ཆེ་བའི་སྐོར་ཡིག་ཐོག་དགོངས་འཆར་གནང་བ་དང་། ཚོགས་ཡོངས་སུ་ཞིབ་ཆའི་གནད་འཕྲོད་གསལ་གསུང་གནང་བར་དགོངས་འཆར་ཁག་དོན་ཚང་ལེགས་ཚོགས་གང་ཆེ་མངོན་པ་འདི་དག་འཕྲལ་ཕུགས་དོན་གལ་ཆེ་བར་བརྟེན། གོང་གསལ་མ་ཟིན་དེ་ཉིད་སློབ་གྲྭ་ཁག་གིས་གཙོས་འབྲེལ་ཡོད་ཕྱི་ནང་མི་སྣ་ཁག་ལ་བསྐྱར་འགྲེམས་བསམ་འཆར་བསྡུ་བཞེས་ཕྱིར་འབུལ་བྱུང་མཚམས་མཁས་པའི་ཚོགས་ཆུང་ཟུར་འཛུགས་གནང་རྒྱུའི་ཐུགས་གཏན་འཁེལ། འདི་ཤུགས་ཆེ་བ་དེ་གྲོས་ཆོད་ཚོགས་ཆེན་སྐབས་གསུམ་པའི་གི་གྲོས་ཆོད་ནང་ལ་བཀོད་བཞག་འདི་ནས་ང་ཚོ་ལུང་གཅིག་དྲངས་པ་ཡིན། དེ་ནས་ཕྱི་ལོ་2001ལོར་རིན་པོ་ཆེ་མཆོག་གིས་བཀའ་བློན་ཁྲི་པའི་མཛད་ཁུར་བཞེས་མ་ཐག་རིང་ནས་སྙིང་དུ་བརྣག་པའི་བོད་མིའི་ཤེས་ཡོན་གྱི་ལམ་སྲོལ་ཚད་ལྡན་ཞིག་གཏོད་རྒྱུར་ཐུགས་འགན་ཆེ་བཞེས་གནང་། ཕྱི་ལོ་2003ཕྱི་ཟླ་དང་པོའི་ཚེས་2ནས་4བར་ཤེས་རིག་ཚོགས་ཆེན་ཐེངས་བཞི་པའི་ཐོག་མ་འོངས་བོད་དུ་འཚེ་བ་མེད་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་དང་། བོད་མིའི་དོན་དམ་གྱི་དགོས་མཁོ་དང་འཚམས་པ་ཞིག་ཡོང་བ་ལ་ཡན་ལག་གང་དང་གང་ཚང་དགོས་པའི་སྐོར་ཞིབ་པར་གསལ་བའི་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཀྱི་རགས་ཟིན་ངོ་སྤྲོད་ཀྱི་བགྲོ་གླེང་དང་དྲི་བ་དྲིས་ལན་ཞིབ་རྒྱས་བྱུང་རྗེས་ཚོགས་ཕེབས་པ་ཡོངས་ནས་སྤྱི་མོས་རྒྱབ་སྐྱོར་བྱུང་། དེ་རྗེས་ཤེས་ཡོན་སྲིད་བྱུས་ཟིན་བྲིས་ཚོགས་ཆུང་ཆེད་འཛུགས་དང་། མཁས་པའི་བགྲོ་གླེང་ཚོགས་འདུ་བསྐོང་། མང་ཚོགས་ཀྱི་བསམ་འཆར་བསྡུ་ལེན་བཅས་ཀྱི་ཐོག་ཕྱི་ལོ་2004ཟླ་བ་དྲུག་པའི་ནང་དེང་རབས་ཀྱི་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་གནང་སྟེ། ཤེས་ཡོན་སྲིད་བྱུས་ཡིག་ཆ་གཏན་འབེབས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་སྤྱན་ཞུར་བསྟར། ཕྱི་ལོ་2004ཟླ་བ་དགུ་པའི་ནང་སྐབས་13པའི་སྤྱི་འཐུས་ཚོགས་དུས་བརྒྱད་པར་གཏན་འབེབས་གནང་སླད་འབུལ་ལམ་ཞུས་པར། སྤྱི་མོས་ཀྱིས་གཏན་ལ་ཕབ་སྟེ་གལ་ཆེའི་སྲིད་བྱུས་ཀྱི་རྩ་འཛིན་ཡིག་ཆ་ཞིག་ཏུ་གྱུར། མདོར་ན་སློབ་དཔོན་ཆེན་པོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ནས་གཞི་རིམ་སློབ་ཁག་གི་བོད་དགེ་དང་། ཆོས་དགེ། སློབ་སྤྱི། དེ་བཞིན་མཐོ་སློབ་ཀྱི་སློབ་སྤྱི། ངེས་སྟོན་པ་བཅས། ལོ་ངོ་40ལྷག་གི་རིང་ཤེས་ཡོན་ཐོག་མཛད་ཁུར་བཞེས་པ་དང་། བཀའ་བློན་ཁྲི་པར་འཁོད་མ་ཐག་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་བཟོ་འགོད་ཀྱིས་འབྱུང་འགྱུར་མི་རབས་རྣམས་རྣམ་དཔྱོད་དང་བཟང་སྤྱོད་གཉིས་ལྡན་དང་འཕྲལ་ཕུགས་གཉིས་ཀ་ཕན་ལམ་ཆེ་བའི་ལམ་ཕྱོགས་སུ་བསྒྱུར་བ་མཛད་པ་སོགས་བོད་ཀྱི་ཤེས་ཡོན་ལས་དོན་ཐོག་རླབས་ཆེན་གྱི་ཕྱག་རྗེས་འཇོག་གནང་མཛད་ཡོད། འདི་ང་ཚོ་སྔོན་གླེང་དེ་བྱས། ད་འདི་ནས་གྲོས་ཆོད། གྲོས་ཆོད་གཅིག་བོད་ས་ཡོངས་རྫོགས་རྒྱ་དམར་གྱིས་བཙན་འཛུལ་བྱས་རྗེས་བཙན་བྱོལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནའ་དེང་གི་ཤེས་ཡོན་གལ་ཆེར་དགོངས་ཏེ་བོད་མིའི་སློབ་གྲྭ་ཟུར་འཛུགས་གནང་བ་སོགས་དུས་གསུམ་གསལ་གསལ་གྱི་དགོངས་གཞི་ཟབ་མོའི་འོག་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་འབྱུང་འགྱུར་མི་རབས་རྣམས་རྣམ་དཔྱོད་དང་བཟང་སྤྱོད་གཉིས་ལྡན་དང་འཕྲལ་ཕུགས་གཉིས་ཀར་ཕན་རླབས་ཆེ་བའི་ལམ་ཕྱོགས་སུ་བསྒྱུར་བའི་སྲིད་བྱུས་གཏན་འབེབས་མཛད་པ་སོགས་བོད་ཀྱི་ཤེས་ཡོན་ལས་དོན་དུ་རླབས་ཆེན་གྱི་ཕྱག་རྗེས་འཇོག་གནང་མཛད་པར་བརྟེན། ལོ་རེའི་ཕྱི་ཟླ་11ཚེས་5སྟེ་སློབ་དཔོན་ཆེན་མོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་དུས་ཚེས་ཉིན་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་བོད་ཀྱི་དགེ་རྒན་ཉིན་མོ་ཞེས་རྒྱལ་ཁབ་ཏུ་སྲུང་བརྩི་ཞུ་རྒྱུ།